ཨོ་ལེ་སི་ཆུ་བ་ར་ག་ཏ་ནི་ག་མ་སུ་བ་རེ་ཀེ་ཕོ་ཁྱིམ་པའི་དགེ་ལེགས་ཡབ་ཡུམ་ཡོངས་དང་ག་བུམ་གྱི་དབུ་བཞུགས་ཐོག་གི་བྱིས་པའི་དུས་ཆེན་གྱི་ཉིན་མོ་དེ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ག་ཆབས་ཅིག་ཏུ། དེ་དང་ཆབས་ཅིག་ཏུ་དགའ་བའི་གི་དུས་སུ་གོ་སྐྱིད་ན་ང་དང་དལ་འབྱོར་མི་ལུས་ཐོབ་པའི་གི་སྟོང་པའི་རྒྱུ་ཞེས་པའི་རྣམ་ཐར་དེ་བཞིན་གྱི་འོག་ན་གསུང་བ་ལ་ཞུ་རྒྱུ། དགའ་བའི་དུས་སུ་སྐྱིད་ན། སྐྱེ་བོ་སོ་སོ་སྟོང་པའི། བྱིས་པའི་དུས་ཆེན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་མ་སུ་རི་ནས་ད་རེས་རྒྱ་གར་གྱི་བྱིས་པའི་དུས་དྲན་ཉིན་མོ་ལ། ད་ནི་ང་རང་ཚོའི་ཁྱབ་ཁོངས་ཀྱི་སློབ་གྲྭའི་ཕྲུ་གུ་ཡོངས་རྫོགས་རེད། ད་ག་ནང་བཞིན་ཨ་ནི་དགེ་རྒན་ལས་བྱེད་ཚང་མ་ལ་ངེད་ཀྱི་རྒྱ་གར་གྱི་བྱིས་པའི་དུས་དྲན་ཉིན་མོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལོ་ང་ཚོ་སྟབས་མ་ལེགས་པ་ཅིག་ལ་བྱིས་པའི་དུས་དྲན་འདི་སློབ་གྲྭའི་ནང་ལ་སྲུང་བརྩི་ཞུ་ཡ་རག་གི་ཡོད་མ་རེད། གང་ཡིན་ཞུ་ན། ད་ནད་ཡམས་འདིའི་རྐྱེན་པས་ཀྱི་ག་བ་ལ་ཡིན་ནའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོའི་གཏོང་མི་ཙམ་ཅིག་ང་དེ་མ་སུ་རི་ཁྱིམ་ཚང་གི་འགན་འཁྱེར་གྱི་ཡོད་པའི་ཆ་ནས་ཁྱེད་རང་ཚོ་ལ་ངེད་ཀྱི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་ཆེད་དུ་ལ་དེ་བརྙན་ཐུང་ཆུང་ཆུང་ཅིག་བཟོ་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་དེ་ལ་སློབ་གྲྭའི་ནང་ལ་ཕྲུ་གུ་མེད་དུས་ག་ལ་ག་དུས་ཡིན་ན་སྟོང་སིག་སིག་ཅིག་ཚོར་བསྡད་ཀྱི་འདུག་ཡིན་ནའི་ང་ཚོའི་སེམས་པའི་ནང་ལོགས་ལ་ཕྲུ་གུ་ཁྱེད་རང་ཚོ་ག་དུས་ཡིན་ན་དྲན་ཞིང་བསྡད་ཀྱི་ཡོད། ག་དུས་ཡིན་ནའི་ད་ནད་ཡམས་དེ་ཞི་འཇགས་བྱུང་རྗེས་རིམ་པས་རིམ་པས་ང་ཚོ་ག་ལེ་ག་ལེ་ཨ་ནི་ང་ཚོ་ཡང་བསྐྱར་མཉམ་འཛོམས་བྱས་བྱས་སློབ་སྦྱོང་བྱེད་ཡས་ཀྱི་དུས་ཚོད་ཅིག་རག་གི་རེད་བསམ་གྱི་འདུག་ད་ངས་འདི་ནས་ཞུ་ཡས་ལ་ད་རེས་ང་ཚོའི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཨ་ནི་བྱིས་པའི་དུས་དྲན་ཅིག་སྲུང་བརྩི་ཞུ་གི་ཡོད་རེད། དེ་ཨ་ནི་རྒྱ་གར་གྱི་ཨ་ནི་སྲིད་བློན་དང་པོ་པཎྜི་ཏ་ནེ་རུ་གི་ཨ་ནི་སྐུའི་འཁྲུངས་སྐར་ལ་འདུག་བྱས་བྱས་ཨ་ནི་སྲུང་བརྩི་ཞུ་གི་ཡོད་རེད། དེ་ཁྱེད་རང་ཚང་མས་མཁྱེན་མཁྱེན་རེད། ཡིན་ནའི་འདི་ཨ་ནི་བྱིས་པའི་དུས་དྲན་སྲུང་བརྩི་ཞུ་དགོས་ཡ་དེ་ག་རེ་བྱས་ནས་རེད་ཟེར་ན། ཁྱེད་རང་ཚོ་དེ་རྒྱལ་ཁབ་འདི་ལ་དཔེ་མི་སྲིད་ཀྱི་རྩ་ཆེན་པོ་དང་ཨ་ནི་ང་ཚོ་མ་ཟེར་ན་གལ་ཆེན་པོ་ཡིན་པའི་ཅིག་གི་མཚོན་བྱེད་ཆེད་དུ་ལ་ཨ་ནི་བྱིས་པའི་དུས་དྲན་བྱས་ནས་སྲུང་བརྩི་ཞུ་གི་ཡོད་རེད། དེ་དེ་བཞིན་གྱི་ང་ཚོ་བོད་པ་ཚོ་ལ་ཡིན་ནའི་ང་ཚོའི་གི་འཐབ་རྩོད་མི་རིགས་ཅིག་ཡིན་དུས་བ་ལ་ཨ་ནི་གཞོན་སྐྱེས་ཚོ་ཕྲུ་གུ་ཚོ་ང་རང་ཚོ་གི་ག་དུས་ཡིན་ན་ཨ་ནི་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ག་དུས་ཡིན་ན་བརྩི་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོའི་ངོས་ནས་ང་ཚོའི་བོད་དེ་བསྐྱར་ལེན་བྱེད་ཡས་ལ་ག་དུས་ཡིན་ན་སེམས་ཤུགས་མ་ཆག་ཐོག་ནས་སློབ་སྦྱོང་ལ་འབད་འབུངས་བྱེད་ཡས་དང་ད་ག་ནང་བཞིན་ཨ་ནི་སྤྱི་ཚོགས་ནང་ལོགས་ལ་མ་སུ་རི་ཕྲུ་གུ་རེད་ལབ་དུས་ལ་ག་དུས་ཡིན་ན་འབུར་འདོན་ཡས་ཅིག་བྱེད་ཡས་དེ་ཁྱེད་རང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་བར་དུ་ང་ཚོ་འདིར་ཡོད་མཁན་གྱི་ཕྲུ་གུ་རེད། དགེ་རྒན་ལས་བྱེད་རེད། སུ་གཅིག་ལ་ནི་ན་ཚ་དེ་ཕོག་མ་སོང་། དཔེ་ཡག་པོ་བྱུང་སོང་། ང་ཚོ་འདི་ལ་ཡིན་ནའི་གཟབ་གཟབ་སིག་སིག་བྱེད་ཀྱི་ཡོད། ད་ག་ནང་བཞིན་ཨ་ནི་ཕྱོགས་མཐའ་ཁག་ལ་ཡོད་མཁན་ཨ་ནི་ང་ཚོའི་ཁྱབ་ཁོངས་ཀྱི་ཕྲུ་གུ་གཅིག་ལ་ཡང་ཨ་ནི་ན་ཚ་དེ་ཕོག་མི་འདུག་དེ་ཡང་དཔེ་མི་སྲིད་ཡག་པོ་རེད་བསམ་གྱི་འདུག་ཁྱེད་རང་ཚོའི་ངོས་ནས་གཟབ་གཟབ་གནང་གི་ཡོད་པའི་གི་མཚོན་རྟགས་ཅིག་རེད་བསམ་གྱི་འདུག་ད་དུང་ཡིན་ནའི་ལྷོད་ཡངས་རྩ་བ་ཉིད་ནས་མ་བཏང་རོགས་གྱིས། ཁྱེད་རང་ཚོས་གཟབ་གཟབ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ལ་རབ་བྱུང་ན་ག་པར་འགྲོ་གི་ཡོད་ནའི་ཁ་རས་དཀྲི་ཡ་དང་ལག་པ་དེ་ཚོ་གང་བྱུང་མང་བྱུང་མ་འཆང་ཡ་དང་དེ་ཚོ་དེ་ལ་ནི་དམ་དོན་བྱེད་རོགས་གྱིས། ཨ་ནི་ཕ་མ་ཚོའི་ཞལ་ལ་ཉན་པོ་གནང་རོགས་གྱིས། ཨ་ནི་ང་ཚོ་འདི་ནས་མར་དགེ་རྒན་ངོས་ནས་ཨ་ནི་དྲ་རྒྱའི་ལམ་ནས་ཅིག་སློབ་ཁྲིད་གནང་གི་ཡོད་རེད། འདི་ཚོ་ལ་ཡིན་ནའི་དོ་སྣང་བྱེད་ཡ་དེ་ཚོ་དེ་ཡག་ཐག་ཆོད་གནང་གི་འདུག་ད་དུང་ཡིན་ནའི་ཨ་ནི་འདི་ལ་ཤུགས་རྒྱབ་ཡ་དང་། གལ་སྲིད་ཤེས་མ་ཤེས་པ་དེ་འདྲའི་གང་ཡོད་པ་དེ་ཚོ་དེ་སྦས་གསང་མེད་པའི་ཐོག་ནས་དགེ་རྒན་ལ་བཀའ་འདྲི་ཞུ་ཡ་དང་དེ་ཚོ་དེ་གནང་རོགས་གྱིས། ངས་འདི་ནས་ཞུ་ཡ་ཡིན། ཨ་ནི་མཐའ་དོན་ངས་དེ་ལ་དགེ་རྒན་རེད། ལས་བྱེད་རེད། ད་ག་ནང་བཞིན་སྤུ་གུ་ཁྱེད་རང་ཚོ་ཚང་མའི་ཚབ་ཞུས་བྱས་ཨ་ནི་རྒྱ་གར་གྱི་བྱིས་པའི་དུས་དྲན་ཉིན་མོ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། མ་སུ་རི་བུ་ཕྲུག་སྙིང་སྟོབས་ཚོགས་པའི་གི་སློབ་ཕྲུག་ཡོངས་རྫོགས་ལ་ཡ་ཨ་ནི་ད་ལོ་ཨ་ནི་2020གི་ཨ་ནི་སྤྱི་ཟླ་11གི་ཚེས་14ཉིན་མོ་དེ་བྱིས་པའི་ཉིན་མོ་སོང་ཙང་དེའི་བྱིས་པའི་ཉིན་མོ་ལ་ཡ་ཨ་ནི་མ་སུ་རི་བུ་ཕྲུག་སྙིང་སྟོབས་ཚོགས་པའི་གི་སློབ་ཕྲུག་ཡོངས་རྫོགས་ལ་ང་ཚོ་དེ་བུ་ཁྱིམ་གྱི་ལས་བྱེད་ཡོངས་རྫོགས་ཀྱི་ཚབ་ཞུས་ཏེ་རྣམ་པ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལོ་ང་ཚོ་ཏོག་དབྱིབས་ནད་ཡམས་དེ་གི་རྐྱེན་བྱས་བྱས་ད་སློབ་གྲྭ་ཚུགས་ཐུབ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ང་ཚོ་བྱིས་པའི་ཉིན་མོ་དེ་ནམ་རྒྱུན་ཡིན་ན་ང་རང་ཚོ་ཚོགས་ཁང་ཆེན་མོའི་ནང་ལ་ཚོགས་བྱས་བྱས་དེའི་ཉིན་ང་ཚོ་མཛད་སྒོ་གྲ་རྒྱས་པོ་ཞུ་གི་ཡོད། ད་ད་ལོ་སོ་སོ་སོའི་གཟིམ་ཁང་ལ་བཞུགས་ཡོད་ཙང་ང་ཚོ་མཛད་སྒོ་དེ་ཚུགས་ཡ་བྱུང་ཡོད་ཚུགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྣམ་པ་ཚོ་ལ་ཡ་དྲ་རྒྱའི་ཐོག་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་འདི་འདུག་ཅེས་ཞུ་ཡ་གཅིག་དང་ཨ་ནི་ད་ད་ལོ་ཏོག་དབྱིབས་དེ་གི་སྐབས་དེ་ཨ་ནི་རྣམ་པ་ཚང་མ་སོ་སོ་སོའི་གཟིམ་ཁང་ལ་བཞུགས་ཡོད་ཙང་ཨ་ནི་དྲ་རྒྱའི་ཐོག་ནས་ང་ཚོ་སློབ་སྦྱོང་ཕུལ་ཡ་དེ་ཚོ་ཕུལ་གི་ཡོད་རེད། སློབ་སྦྱོང་ཕུལ་རྒན་ལགས་ཚོ་དྲ་རྒྱའི་ཐོག་ལ་རྣམ་པ་ཚོ་ལ་ཕར་སློབ་སྦྱོང་མར་གནང་ཡ་དང་དེ་གི་སློབ་ཁྲིད་གནང་ཡ་དེ་གི་སྤུས་དག་པོ་གནང་གི་ཡོད་རེད། ཨ་ནི་ངས་ཡང་དེ་ནས་ད་རྒན་ལགས་རྣམ་པ་ཚོ་གི་ཕྱག་ནས་ཁྱེད་རང་ཚོ་འབྲེལ་བ་ཡོད་སའི་གི་ཨ་ནི་ཐོ་གཞུང་དེ་གི་དེ་ངས་ལེན་བྱས་ཨ་ནི་པར་ར་པར་ར་པར་ར་ལ་ཡ་ཨ་ནི་ཅིག་སློབ་ཕྲུག་ལ་ཡ་འབྲེལ་བ་བྱས་བྱས་རྒན་ལགས་ཚོ་གི་ཕར་གི་དྲ་རྒྱའི་ཐོག་ནས་ཨ་ནི་སློབ་ཁྲིད་གནང་བ་དེ་གི་ཏག་ཏག་འགྲིག་གི་འདུག་གས་ཡག་པོ་ཡོང་གི་འདུག་གས་བྱས་བྱས་ངས་རྣམ་པ་ཚོ་ངས་ཁ་ཤས་ཁ་ཤས་ལ་ངས་འབྲེལ་བ་ཞུ་གི་ཡོད་པ། བྱས་ཙང་ཡིན་ན་རྣམ་པ་མང་ཆེ་གིས་ཨ་ནི་ཡག་པོ་ཡོང་གི་འདུག་བྱས་བྱས་གསུང་གི་འདུག་བྱས་ཙང་དེ་ཡིན་དུས་དེ་རེད། ད་ད་ལྟ་འདི་གི་ཨ་ནི་ད་སོ་སོའི་གཟིམ་ཁང་ལ་བཞུགས་པའི་སྐབས་དེ་ཨ་ནི་རྣམ་པ་ཚོས་སློབ་ཕྲུག་ཚོའི་ངོས་ནས་གནང་ཡ་ཨ་ནི་ཁ་ཤས་ཤིག་ཡོད་རེད། འདི་ཨ་ནི་སློབ་སྦྱོང་ཡག་པོ་གནང་ཡ་རེད། ཨ་ནི་སོ་སོ་སོའི་གཟིམ་ཁང་ལ་ཡོད་པའི་གི་ཕ་མ་སྤུན་ཀྱག་ཚོ་གི་ཞལ་ལ་གསན་པ་གནང་ཡ་རེད། དེ་ཅིག་གནང་རོགས་གནང་། ཨ་ནི་ད་ག་ནང་བཞིན་ནད་ཡམས་འདི་སྐབས་དེ་སོ་སོའི་སྐུ་གཟུགས་ལ་ཡ་ཐུགས་ཅག་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཅིག་ཕྱི་ལོགས་ལ་ཕེབས་དུས་ཨ་ནི་ཁ་རས་རྒྱབ་ཡ་རེད། ད་ག་ནང་བཞིན་གྱི་ཅིག་ད་དེ་བ་ཕྱི་ལོགས་ལ་ཅ་ལག་གང་བྱུང་མང་བྱུང་ལ་ཕྱག་མ་བཅང་ཡ་རེད། ཨ་ནི་ཕྱི་ལོགས་ལ་ཕེབས་ནས་ཚུར་གཟིམ་ཁང་ལ་ཚུར་འཁོར་དུས་ཨ་ནི་ན་བཟའ་དེ་གས་དེ་ཕར་ཕྱི་ལོགས་ལ་ཕུད་བྱས་བྱས་ཨ་ནི་ཆུ་ཚ་བོའི་ཆུ་བཤལ་བཏང་ཡ་རེད། སོ་སོའི་སྐུ་གཟུགས་བསིལ་ཡ་རེད། དེ་གས་དེ་སོ་སོས་བྱེད་ཐུབ་ཡ་ཅིག་རེད། བྱས་ཙང་འདི་རྣམ་པ་ཚོས་གཟབ་གཟབ་གནང་རོགས་གནང་ཟེར་ཅིག་ཞུ་ཡ་གཅིག་དང་ཨ་ནི་ཅིག་ཞལ་ལག་མཆོད་ཡ་དེ་ཚོ་ད་ལྷ་རབ་བྱུང་བ་ཡིན་ན་ཨ་ནི་ཏོག་དབྱིབས་ནད་ཡམས་དེའི་སྐབས་དེ་ལ་ཕྱི་ལོགས་ལ་ཨ་ནི་གང་བྱུང་མང་བྱུང་མཆོད་མ་དགོས་བྱས་སོ་སོའི་གཟིམ་ཁང་ལ་བཟོས་པའི་ཞལ་ལག་ད་ག་རང་མཆོད་ཐུབ་པ་ཡིན་ན་ཨ་ནི་དེ་གི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་གཅིག་བྱས། ཨ་ནི་གསུམ་པ་དེ་ལ་རྣམ་པ་ཚོས་ཞུ་ཡ་ལ་ཡ་ད་ད་ལྟ་འདི་གི་ད་ལོ་ལོ་འདི་གི་ནང་ལོགས་ལ་སོ་སོ་སོའི་གཟིམ་ཁང་ལ་བཞུགས་ཡོད་ཙང་ཨ་ནི་དྲ་རྒྱའི་ཐོག་ནས་སློབ་སྦྱོང་སློབ་ཁྲིད་གནང་པ་ནང་བཞིན་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་གནང་རོགས་གནང་། ཨ་ནི་ཅིག་ག་རེ་ཞུ་དགོས་རེད། སྤྱོད་པ་ཡག་པོ་འཁྱེར་རོགས་ཞེས། ནམ་རྒྱུན་ནས་མ་ཁྱེད་རང་ཚོ་སློབ་གྲྭ་ལ་ཡོད་དུས་ནས་ད་99%སློབ་ཕྲུག་སྤུ་གུ་ཡག་པོ་ཤ་སྟག་ཡོད་རེད། བྱས་ཙང་དེ་ཡོད་དུས་ད་ནམ་རྒྱུན་སློབ་གྲྭ་ལ་ཡག་པོ་ཡོད་པ་ནང་བཞིན་གྱི་སོ་སོ་སོའི་གཟིམ་ཁང་ལ་བཞུགས་པའི་སྐབས་དུས་ལ་ཡིན་པ་ད་ག་རང་སྤྱོད་པ་དེ་གཅིག་པ་གཅིག་རྐྱང་གནང་རོགས་གནང་ཟེར་ཅིག་ཞུ་ཡ་དང་། ཨ་ནི་ཅིག་སློབ་སྦྱོང་དེ་ག་ལ་ཡག་པོ་གནང་ནས་རྗེས་མ་ལོ་འཁོར་ཡིག་ཚད་ཨ་ནི་བརྒྱ་ཆ་དེ་ག་དེ་དངོས་གནས་དྲང་གནས་བབ་ཡ་ཚད་དང་ལྡན་པ་ཅིག་རྣམ་པ་ཚོས་ལོན་ཐུབ་པ་ཡིན་ན་ཨ་ནི་ད་ལོའི་ལོ་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡ་བཀའ་དྲིན་རྗེས་དྲན་གྱི་ལོ་ཞུ་གི་ཡོད་ཙང་ཨ་ནི་དངོས་གནས་དྲང་གནས་བབ་ཀྱི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་དེ་ག་ལ་འགྲོ་གི་རེད། བྱས་ཙང་དངོས་གནས་དྲང་གནས་བབ་ཀྱི་སོ་སོ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་ཞིག་བསགས་ཐུབ་ཀྱི་རེད། བྱས་ཙང་དེ་ཡིན་དུས་ཨ་ནི་རྣམ་པ་ཚོ་ཧུར་ཐག་པ་དང་གནང་རོགས་གནང་ཟེར་ཞིག་ཞུ་ཡ་དང་། ད་ད་ལོ་ང་ཚོ་དེ་སློབ་གྲྭའི་ནང་ལ་ཡ་ཨ་ནི་མཛད་སྒོ་ཚུགས་ཡ་མེད་ཙང་ཨ་ནི་དྲ་རྒྱ་བརྒྱུད་བྱས་རྣམ་པ་ཚང་མ་ལ་སླར་ཡང་ཨ་ནི་ཅིག་བྱིས་པའི་ཉིན་མོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་རྣམ་པ་ཚང་མ་སྐུ་གཟུགས་བདེ་པོ་ཡོང་ཡ་དང་ཨ་ནི་ཐུགས་སྤྲོ་པོ་ཡོང་ཡ་གི་ང་ཚོའི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། མ་སུ་རི་བོད་ཁྱིམ་གྱི་སློབ་གྲྭའི་གི་སློབ་ཕྲུག་ཚང་མ་ལོ་ལ་ཨ་ནི་དེ་རིང་གི་བྱིས་པའི་ཉིན་མོ་ལ་ངས་ཨ་ནི་རྒན་ལགས་རྣམ་པ་དང་ཨ་ནི་ལས་བྱེད་ཚང་མའི་གི་ཚབ་བྱས་ནས་སྙིང་ཐག་པ་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལོ་ད་ཀོ་བིད་19གི་རྐྱེན་པས་གི་ཨ་ནི་ཕྱི་ཟླ་3པའི་གི་ཚེས་15ནས་ད་ང་ཚོ་འཛིན་གྲྭ་ཚོགས་ཐུབ་ཡོད་མ་རེད། ཡིན་ནའི་ད་ང་ཚོ་གི་སློབ་ཁྲིད་ཚང་མ་ལོ་ད་ང་ཚོ་ད་ལྟ་ཨོན་ལན་ག་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་རྒན་ལགས་རྣམ་པ་ཚོ་ཚང་མས་ཀྱིས་ཨ་ནི་དེ་ལ་ཧུར་ཐག་འབད་ཐག་ཨ་ནི་ཕྱག་ལས་གནང་གི་ཡོད་རེད། ཨ་ནི་སློབ་ཕྲུག་ཚང་མས་ཀྱིས་ད་དེ་ལ་ཨ་ནི་མཉམ་ཞུགས་ཨ་ནི་ཡག་པོ་ཞེ་པོ་ཅིག་གནང་གི་འདུག་ངས་སློབ་ཕྲུག་ཚང་མ་ལོ་ལ་ངས་དེ་བསྔགས་བརྗོད་ཞུ་གི་ཡོད། ཨ་ནི་དེ་ཨ་ནི་སློབ་ཕྲུག་ཚང་མ་ལོ་ལ་དེ་ཨ་ནི་མུ་མཐུད་ནས་ཨ་ནི་གནང་རོགས་གནང་ངས་དེ་ཞུ་གི་ཡོད། ཨ་ནི་ད་ད་ལོ་ང་ཚོ་གི་འཛིན་གྲྭ་ཚོགས་ཐུབ་ཡོད་མ་རེད། ཨ་ནི་ད་རྗེས་མ་ལོ་ལ་ཨ་ནི་ང་ཚོ་གི་ད་སློབ་གྲྭ་ཡང་བསྐྱར་དཔེ་སྔར་བཞིན་ཨ་ནི་ཡག་པོ་བྱས་ནས་ཚུགས་ཐུབ་ཡས་ཀྱི་ངས་ཚང་མ་ལོ་ལ་ཨ་ནི་ང་ཚོ་ཚང་མས་ཀྱི་ད་རེ་བ་ཞུ་གི་ཡོད། ཨ་ནི་སླར་ཡང་ང་ཚོ་གི་ཨ་ནི་ཚང་མ་བདེ་ཐང་སྒང་ནས་ཨ་ནི་མཇལ་ཐུབ་ཡས་ཀྱི་ངས་རེ་བ་ཞུ་གི་ཡོད། ཨ་ནི་མཐའ་མ་ཡང་བསྐྱར་ཨ་ནི་དེ་རིང་གི་བྱིས་པའི་ཉིན་མོ་ལ་ངས་ཚང་མ་ལོ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ད་རིང་གི་ཉིན་མོ་དེ་བྱིས་པའི་ཉིན་མོ་ཡིན་པས་མ་སུ་རི་བོད་ཁྱིམ་གྱི་སློབ་ཕྲུག་ཚང་མ་ལ་དགེ་ལས་ཡོངས་ཀྱི་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལོ་འདིའི་ནང་བྱེད་བཞིན་པ་དྲ་ཐོག་གི་སློབ་ཁྲིད་དེ་དགེ་ལས་སློབ་ཕྲུག་ཕ་མ་བཅས་ལ་ལས་གཞི་གསར་པ་ཞིག་ཡིན་པས། ཚང་མས་དཀའ་ངལ་མང་པོ་ཞིག་ལ་གདོང་ལེན་བྱས་ཏེ་རྒྱབ་སྐྱོར་དང་ ཧུར་བརྩོན་བྱས་དང་བྱེད་མུས་ཡིན་པ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་མུ་མཐུད་ནས་གནང་སྐྱོང་ཡོང་བ་ཞུ། མཐའ་དོན་དེ་ལ་མ་སུ་རི་བོད་ཁྱིམ་གྱི་སློབ་མ་ཚང་མ་ལ་རྒྱུན་དུ་སྤྲོ་བོ་ཡོང་བ་དང་སྐུ་ཁམས་བཟང་བའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨོ། སློབ་ཕྲུག་ལྷན་རྒྱས་ཁམས་བཟང་། དེ་རིང་སློབ་ཕྲུག་ཉིན་མོ་ལ་འཚམས་འདྲི་ཞུ་བ་དང་གཅིག་ནི་སློབ་ཕྲུག་ལྷན་རྒྱས་སློབ་སྦྱོང་ཧུར་ཐག་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན། སྐུ་གཟུགས་གསལ་ཐང་ཡོད་སྨོན་འདུན་ཞུ་རྒྱུ་ཡིན་འདུག། Tashi Delek everyone. I, on behalf of all the staff members of Tibetan Homes Foundation, would like to wish our dear children a very happy Children's Day. This year, because of this unfortunate pandemic, we couldn't celebrate this auspicious occasion together. But please know that your absence is being felt by each and every one of us. Taking this opportunity, I would also like to say that obstacles comes in our life to prepare us for something better. So treat them as an opportunity and you will never fail in life. Dear students, always stay positive and happy, and we will pray to God to show you all a right path. Happy Children's Day to all of you once again. Thank you. Hello, children. Today, I want to tell you, even though we may be your teachers, but we have learned so many things from you. Thank you so much for teaching us how to live a life in its true meaning. Unfortunate of pandemic, we can't celebrate this year's Children's Day together. Children, without you, our school haunt us, and we really miss you, your cheerful smiles, laughters, and all those little naughty things. So today, on this auspicious day, we wish you a very happy Children's Day. Please stay indoor and stay safe. Take care. God bless you all. Love you all and miss you. ལྷན་རྒྱས་ཁམས་བཟང་། ང་ཡེ་ཤེས་དཔལ་ལྡན་ཡིན། དེ་རིང་བྱིས་པའི་ཉིན་མོ་ཞེས་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་བྱིས་པའི་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་བཞིན། ངས་མ་སུ་རིའི་ཁྱིམ་ཚང་ཆེན་པོ་འདིའི་དགེ་ལས་ཚང་མའི་ཚབ་ཞུས་ཏེ་ཁྱེད་རྣམ་པ་ལ་བྱིས་པའི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྱེད་རྣམ་པ་ནི་མ་འོངས་བོད་ཀྱི་སོན་རྩ་དང་བོད་རྒྱལ་ཁབ་འཛུགས་སྐྲུན་བྱེད་མཁན་གྱི་མི་རབས་ཤིག་ཡིན་པའི་ཆ་ནས། རྩ་ཆེ་བའི་དུས་ཚོད་འདི་ཆུད་ཟོས་མ་བཏང་བར་ཤེས་བྱ་ཡོན་ཏན་ཐོག་ལ་ཨ་ནི་གང་མགྱོགས་ཤུགས་རྒྱག་རོགས་གནང་ཞུ་ཡ་ཡིན། མཐའ་མ་དེ་ལ་ཨ་ནི་དེང་སང་རྒྱ་ནད་ཀྱི་དུས་ཚོད་དེ་ལ་ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་དང་གང་མགྱོགས་མཛེས་སྡུག་ལྡན་པའི་སློབ་གླིང་འདིའི་ནང་འཛོམས་ཐུབ་པའི་ངས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། དེ་རིང་བྱིས་པའི་ཉིན་མོ་ལ་ང་ཚོ་སྔོན་འགྲོ་དགེ་རྒན་ཚང་མའི་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། Happy Children's Day. སླེབས་ལ་ཉེ་བའི་བྱིས་པའི་ཉིན་མོ་ལ་ད་ལན་གུས་པས་གོ་སྐབས་འདི་བཟུང་སྟེ་ས་ཕྱོགས་གང་སར་བཞུགས་པའི་མ་སུ་རི་བོད་ཁྱིམ་སློབ་བུ་དང་སློབ་མ་ཚོ་ཁྱེད་རྣམས་ལ་ཨ་ནི་བསམ་པའི་ནང་ལོགས་ག་རེ་ཡོད་པ་ཐམས་ཅད་ཡིད་བཞིན་དུ་འགྲུབ་པ་དང་ཁྱེད་རང་ཚོ་ས་ཕྱོགས་ག་པར་བཞུགས་ཡོད་ནས་ལུས་བདེ་སེམས་སྐྱིད་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་ལམ་དང་བཅས། ལྷག་པར་དུ་ཨ་ནི་བྱིས་པའི་ཉིན་མོ་འདི་ལ་ཁྱེད་རང་ཚོ་ཚང་མ་ལོ་སྤྲོ་བོ་ཡོང་ཡས་ཀྱི་བཀྲ་ཤིས་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་སུ་རི་བོད་ཁྱིམ་སློབ་ཕྲུག་ཚང་མ་ལོ་ལ་བྱིས་པའི་དུས་ཆེན་ཉིན་མོ་དེ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ཨ་བ་ཚོ་ཐུགས་ཅག་གནང་ཡག་པོ་གནང་རོགས་གནང་། འཕྲོད་བསྟེན་ལ་གཟབ་གཟབ་སིབ་སིབ་གནང་རོགས་གནང་། ཕྱི་ལོགས་ལ་འཁོད་དུས་ཙམ་པ་ནི་ཁ་རས་དང་། ལག་པ་ཡང་སེ་ཡང་སེ་བཀྲུ་ཡས་དང་ལག་ཤུབས་གྱོན་ཡས་དང་ཨ་ནི། སོ་ཤལ་ཌིས་ཊེན་སིང་གནང་རོགས་གནང་། ན་ཚ་མེད་པའི་སྨོན་ལམ་ཡོད། ལོ་གཞུག་མ་ལོ་ལ་ང་ཚོ་ཚང་མ་ལོ་སྐྱིད་པོ་དགའ་དགའ་སྤྲོ་སྤྲོ་ན་ཚ་མེད་པ་ཡག་པོ་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་གནང་། མཛའ་ཞིང་བརྩེ་བའི་སློབ་ཕྲུག་ལྷན་རྒྱས་ཚང་མ་ལོ་ལ་ཡ་ཨ་ནི་རྒན་ལགས་ཀྱི་ངོས་ནས་ད་རིང་འདི་ད་ནི་སློབ་ཕྲུག་ཚོའི་བྱིས་པའི་ཉིན་མོའི་དུས་ཚོད་ཁྱད་པར་ཅན་འདི་ལ་སློབ་ཕྲུག་ཚང་མ་ལ་སེམས་གཏིང་ནས་མཛའ་བརྩེའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་དེ་རིང་བོད་ཁྱིམ་གྱི་ཨ་མ་ལགས་ཚང་མའི་ཚབ་ཞུས་བྱས་བྱིས་པའི་ཉིན་མོ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Happy Children's Day. Happy Children's Day. Happy Children's Day. Hello, Happy Children's Day. आप सभी अभ्यर्थियों को बाल दिवस की बहुत बहुत शुभकामनाएं। Happy Children's Day. ཕྲུ་གུ་ཚང་མ་བྱིས་པའི་དུས་ཆེན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་བྱིས་པའི་ཉིན་མོ་ལ་སློབ་ཕྲུག་ཕོ་མོ་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ཨོ་ད་སློབ་ཕྲུག་རྣམས་ལ་ཡ། སློབ་ཕྲུག་གི་ཉིན་མོ་དེ་སྤྲོ་པོ་ཡོང་བ་དང་གང་ཅིའི་ཐད་ལ་ཡ་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཞུ་ཡ་ཡིན། हेलो बच्चों, आप सभी को बाल दिवस की हार्दिक बधाई। आपको बाल दिवस की बहुत बहुत शुभकामनाएं। བྱིས་པའི་ཉིན་མོ་ལ་འཚམས་འདྲི་གྲངས་མེད་ཞུ་རྒྱུ་ཡིན། རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། Happy Children's Day. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སློབ་ཕྲུག་ཚང་མ་ལ། ད་རེས་བྱིས་པའི་ཉིན་མོ་ལ་ཚང་མ་ལ་འཚམས་འདྲི་ཞུ། I wish you a very, very happy Children's Day. Happy Children's Day. ཨོ་སློབ་ཕྲུག་ཚང་མ་ལོ་ལ་ངའི་སྙིང་ཐག་པ་ནས་ཨ་ནི་Children Day, Happy Children's Day. ཝེ་ད་ཁོ་གཉིས་གཅིག་ལབ་ཡས་མེད་ཝེ། Oh, Happy Children's Day. Happy Children's Day.